ད་ཐེག་པ་ཆེན་པོའི་ལམ་གྱི་གཙོ་བོ་ཨ་ནི་གཅིག་བྱང་ཆུབ་སེམས་ཟེར་གྱི་འདི་ཁ་སང་ད་ང་ཚོ་ཉི་མ་མང་པོ་ཞིག་འདུག་ད་བཀའ་མོལ་བྱུང་བ་རེད། ད་འདི་ནས་ཀྱི་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ལ་སློབ་ཚུལ་ཟེར་བ། སེམས་བསྐྱེད་པ་ཙམ་གྱིས་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ན་དེ་ཐོབ་ཐུབ་ཀྱི་མ་རེད་ཟེར་བ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཨ་ནི་སྤྱོད་པ་སྦྱིན་པའི་ཕར་ཕྱིན་དྲུག་ལ་སོགས་པ་ཨ་ནི་བསྡུ་བའི་དངོས་པོ་བཞི། ཨ་ནི་ཕར་ཕྱིན་30་ལ་སོགས་པ་སློབ་ཀྱི་ཡིན་ཟེར་ཨ་ནི་ཁས་བླངས་དམ་བཅའ་བྱས། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཀྱི་ཡིན། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་ཡ་དེ་ཁྱོད་རང་ག་རེ་ཆེད་དུ་ཡིན་པ་ཟེར་ན་ང་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་ནས་ད་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི་ཅིག་སྤྱོད་པ་ལ་སློབ་ཚུལ། ད་སྤྱོད་པ་སློབ་ཚུལ་དེ་ནས་ཀྱི་ད་ཕར་ཕྱིན་དྲུག་གི་ནང་དང་པོ་སྦྱིན་པའི་ཕར་ཕྱིན། སྤྱོད་པ་སློབ་ཚུལ་བྱས་དེ་ནས་ཚུལ་ཁྲིམས་ཀྱི་ད་རིམ་པས་རོ། ད་ད་ལྟ་སྦྱིན་པའི་ཕར་ཕྱིན་མང་ང་འགྲོ་ས་ཏོག་ཙམ་ལྷག་དེ་རེད་འདི་ཞུ་གི་ཡིན་ཟེར་བ། ད་འདི་ནས་ཀྱི་རྩ་བའི་གི་ད་སྦྱིན་པ་སྦྱིན་པ་ཟེར་མཁན་འདི་ལ་ཁག་མང་པོ་ཞིག་ཡོད་ཟེར་བ། སྦྱིན་པའི་ཕར་ཕྱིན་ཉམས་ལེན། ཨ་ནི་སྦྱིན་པའི་ཉམས་ལེན། ཨ་ནི་སྦྱིན་པའི་ཕར་ཕྱིན་ཟེར། ད་དེ་འདྲའི་མང་པོ་ཡོད། ད་ད་ལྟ་སྦྱིན་པའི་ཕར་ཕྱིན་ཟེར་ཡིན་དུས་ག་ལ་ད་ཕ་རོལ་ཕྱིན་པ་དེ་སངས་རྒྱས་གོ་འཕང་བྱས། ཚུ་རོལ་དེ་འཁོར་བའི་གནས་བྱས། ཨ་ནི་ཕ་རོལ་དེ་སངས་རྒྱས་གོ་འཕང་བྱས། ཨ་ནི་སྦྱིན་པའི་གི་ད་ཕར་ཕྱིན་ཉམས་ལེན་བྱས་ནས་མཐར་སངས་རྒྱས་གོ་འཕང་ཡང་ཐོབ་སོང་ན། ཨ་ནི་གཞི་ནས་གི་ད་སྦྱིན་པའི་ཕར་ཕྱིན་ཟེར་གཞི་ནས་གི་རྫོགས་པ་རེད་ཟེར་བ། ད་ལྟ་ང་རང་ཚོ་རྒྱུད་ལ་སྦྱིན་པའི་ཕར་ཕྱིན་གྱི་ད་ཉམས་ལེན་བྱས་པ་མ་གཏོགས་ཅིག་ད་ལྟ་ང་རང་ཚོ་རྒྱུད་ལ་སྦྱིན་པའི་ཕར་ཕྱིན་ཟེར་མཁན་དེ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། ཨ་ནི་སྦྱིན་པའི་ཉམས་ལེན་ཐ་ན་ཉན་རང་དགྲ་བཅོམ་པ་དང་ཨ་ནི་ཅིག་དེ་ཚོ་ལ་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཡང་ད་ཡོད་མ་རེད་ཟེར་བ། ད་སྦྱིན་པའི་ཉམས་ལེན་ཙམ་ཡོད་རེད་ཟེར་བ། ད་དོན་དག་ལ་ན་ཨ་ནི་སྦྱིན་པའི་ཉམས་ལེན། ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ཨ་ནི་སྦྱིན་པའི་ཕར་ཕྱིན་ཟེར་མཁན་གསུམ་འདི་ལ་ཁྱད་པར་ཆེན་པོ་ཡོད་རེད་ཟེར་བ། ཉན་རང་དགྲ་བཅོམ་པ་འདི་ཚོ་ཡང་ད་ཅིག་སློབ་པ་ལམ་གྱི་གནས་སྐབས་སུ་སྦྱིན་པ་བཏང་ན་ཡང་། སྦྱིན་པའི་ཉམས་ལེན་ཙམ་མ་གཏོགས་ཅིག་ཨ་ནི་སྦྱིན་པའི་ཕར་ཕྱིན་ཟེར། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱ་དགོས་མ་རེད་ཟེར་བ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་མཁན་དེ་ལ། ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ང་ཨ་ནི་ཅིག་ཕར་ཕྱིན་དྲུག་ལ་སློབ་ཀྱི་ཡིན་བསམ་ནས་ཁས་བླངས་དམ་བཅའ་དེ་འདྲའི་ཅིག་ངང་ནས་སྦྱིན་པ་བཏང་བ་ཡིན་ན་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་མཁན་དེ་འདི་འདྲ་ཆགས་དགོས་རེད་ཟེར། འོ་ཞུ་ཟེར། དེ་ལ་སྦྱིན་པའི་ཕར་ཕྱིན་ཁོ་རང་ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡོད་པ་ཅིག་བཞག་པ་རེད་པས། ག་འདྲ་བཞག་པ་རེད། རེད་རེད། ད་སངས་རྒྱས་སོང་ན་གཞི་ནས་ཀྱི་ད་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་རེད་ཟེར་བ། སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་རེད་ཟེར་བ། ལགས་སོ། ལགས་སོ། དཔེར་ན་བྱང་ཆུབ་སེམས་དཔའ། སློབ་པ་ལམ་གྱི་རྣམ་གསུམ་ཡིན་ཏེ་ལུས་སྦྱིན་པ་བཏང་ན་ཡང་ལུས་ལོངས་སྤྱོད་ག་ཚོད་བཏང་ན་ཡང་ཁོ་སྦྱིན་པའི་ཕར་ཕྱིན་ཉམས་ལེན་རེད་མ་གཏོགས་ཅིག་ཨ་ནི་སྦྱིན་པའི་ཕར་ཕྱིན་ཟེར་ཡིན་ཏེ་ད་རེག་གི་རེད་ཟེར་ན་རེག་གི་མ་རེད་ཟེར་བ། དེ་ཕ་རོལ་ཕྱིན་པ་འདི་ཕ་རོལ་ཕྱིན་པ་ད་འདི་ལ་ཡང་གཞུང་ཁ་ཤས་ནང་ལ་ཅིག་སློབ་ལམ་ལ་སྦྱིན་པའི་ཕར་ཕྱིན་ཡོད་ཟེར་མཁན་ད་དེ་འདྲས་ཡོད་རེད་ད། སངས་རྒྱས་རྒྱུད་ལ་སྦྱིན་པའི་ཕར་ཕྱིན་ཡོད། ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མེད། འོ་དེ་འདྲས་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སོང་ན་ང་རང་ཚོ་མ་འོངས་པ་ལ་སངས་རྒྱས་སོང་ན་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཚང་མ་རྫོགས་ཚར་ཟེར་བ། སྦྱིན་པ་བཏང་ཡིན་ནའི་འདི་སྐབས་ལ་སྦྱིན་པ་བཏང་ན་ཡང་ནི་ཀུན་སློང་གཅིག་གཏོད་དགོས་ཡོད་མ་རེད་ཟེར་བ། ངང་ངམ་ཤུགས་ཀྱིས་ཕར་སྦྱིན་པ་བཏང་ཡ་རེད་བ། ཡིན་ན་སངས་རྒྱས་སོང་ན་སྦྱིན་པའི་ཕར་ཕྱིན་ཉམས་ལེན་མེད། སྦྱིན་པ་ཡོད་རེད། ད་དེ་འདྲས་ཀྱི་སྦྱིན་པའི་ཕར་ཕྱིན་ཉམས་ལེན་མེད། ཨ་ནི་སྦྱིན་པའི་ཕར་ཕྱིན་ཡོད་རེད། འདི་དབྱེ་བ་ཕྱེ་གི་འདུག་བ་ཟེར་ན་མི་འགྱུར་བ། ད་དེ་ནས་ཀྱི་ལམ་རིམ་ཆུང་ངུའི་སྐབས་སུ་རྗེ་རིན་པོ་ཆེ་གིས། སྦྱིན་པ་འགྲོ་བའི་གྲོགས་ཡིད་བཞིན་ནོར་ཟེར་བ། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་ད་སྦྱིན་པ་ཟེར་མཁན་དེ། འགྲོ་བ་སེམས་ཅན་གྱི་རེ་བ་སྐོང་བའི། ཨ་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད་ཟེར་བ། ཡིད་བཞིན་གྱི་ནོར་བུ་ཟེར་མཁན་དེ་ཡོད་པ་ཡིན་ན། ཨ་ནི་ཁོ་སོ་སོ་ག་རེ་འདོད་པ་ཡོད་པ་སྒྲུབ་ཐུབ་པ་ཅིག་ཡོང་དགོས་ཟེར་བས། དེ་ག་ནང་བཞིན་གྱི་སྦྱིན་པ་ཟེར་མཁན་དེ། ཅིག་དང་། སྦྱིན་པ་ཟེར་མཁན་དེ་ཅིག་གཏོང་སེམས་ཅིག་རྣམ་པར་དག་པ་ཅིག་རྒྱུད་ལ་ལྡན་སོང་ན་སེར་སྣའི་གི་དྲི་མ་མ་གོས་པའི། དེ་འདྲའི་སྦྱིན་པ་ཅིག་ལྡན་སོང་ན་ཨ་ནི་འགྲོ་བ་ག་རེ་ཡིན་ན་ཕར་ཟས་གོས། ལོངས་སྤྱོད། ཨ་ནི་ནད་པ་དང་སྨན་དང་ཕུལ་ཡ། དེ་འདྲའི་གི་ཨ་ནི་རེ་བ་སྐོང་ཐུབ་པ་ཡིན་ཙང་ཨ་ནི་སྦྱིན་པ་ཟེར་མཁན་དེ་ཨ་ནི་ཡིད་བཞིན་ནོར་བུ་ལྟ་བུ་རེད་ཟེར་བ། ཨ་ནི་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་ད་ང་རང་ནམ་རྒྱུན་ནས་སེར་སྣ་ཟེར་མཁན་དེ་ད་འདོད་ཆགས་ཀྱི་ཆགས་རྡོ་རེད་བ། ག་དུས་ཡིན་ནའི་སེར་སྣ། ཅིག་ཕར་སློང་མཁན་བྱུང་ན། སྤྲད་ཡ་ལ་དཔེ་མི་སྲིད་པའི་ཅིག་བསམ་བློ་མང་པོ་བཏང་དགོས་མཁན། ལམ་སང་ངང་ངམ་ཤུགས་ཀྱིས་རང་དབང་མེད་པར་སྤྲད་མ་ཐུབ་མཁན། དེ་འདྲའི་རྐྱེན་ག་རེ་བྱུང་བ་ན་སེར་སྣ་དབང་གིས་རེད་བ། ཨ་ནི་རྒྱུ་ཅ་ལག་ཆགས་པའི་དབང་གིས་སེར་སྣ་བྱས་ནས་སྤྲད་མ་ཐུབ་ཡོང་འདུག་ཨ། ད་སྦྱིན་པ་ཟེར་མཁན་དེ་གཏོང་སེམས་དེ་འདྲའི་ཅིག་རྣམ་པར་དག་པ་བྱུང་བ་ན། ཨ་ནི་དེ་འདྲའི་གི་སེར་སྣ་ཟེར་མཁན་དེ་གི་བློ་དེ་གི་ད་གཉེན་པོ། ཁོ་མཚོན་ཆ་ནང་བཞིན་རེད་ཟེར་བ། མཚོན་ཆ་མཆོག་འོ་དེ་གཉིས་གསུངས་ན་རོ། དེ་ནས་མ་ཞུ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི་ཟེར་བ། དེ་འདྲའི་ང་རང་ཚོ་སྦྱིན་པ་ཙམ་མ་རེད། ག་རེ་ཡིན་ནའི་གི་སྙིང་སྟོབས་དང་བློ་ཁོག་ཤུགས་ཆེན་པོ་སྐྱེ་དགོས་ཟེར་བ། ཞུམ་པ་མེད་པ། ཞུམ་པ་མེད་པའི་ཐོག་ནས་ཨ་ནི་སྙིང་སྟོབས་འདི་འདྲས་སྐྱེས་ནས་ད་ལུས་ལོངས་སྤྱོད་དགེ་རྩ་ག་རེ་ཅིག་སྦྱིན་པ་བཏང་བ་ཡིན་ན་དེ་འདྲའི་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་དེ་འདྲས་དེ་ཨ་ནི་ག་རེ། ཨ་ནི་རྒྱལ་སྲས་སྤྱོད་པ། རྒྱལ་སྲས་རྣམས་ཀྱི་ཨ་ནི་སྤྱོད་པ་གི་སྤྱོད་པའི་གཞི་ཆགས་ཀྱི་རེད་ཟེར་བ། དེ་འདྲས་ཡིན་པ་དེ་ལ་བརྟེན་ནས་ཨ་ནི་སྙན་པའི་གྲགས་པ་ཕྱོགས་བཅུར་ཀུན་ཏུ་སྒྲོག་ཨ་ནི་ཅིག་འཛམ་བུ་གླིང་ནས་དེ་འདྲའི་གི་སྦྱིན་པ་དང་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་བཏང་བ་ཡིན་ན་ཕྱོགས་བཅུར་རབ་ཏུ་སྒྲོག་པ། དེ་ལྟར་ཕན་ཡོན་ཤེས་ནས། ད་སྦྱིན་པ་ཟེར་ཡིད་བཞིན་ནོར་བུ་ཡིན་པ་གཅིག་ཤེས་བྱས། སེར་སྣའི་མདུད་པ་བཅོམ་པ་བྱས། མ་ཞུམ་པའི་སྙིང་སྟོབས་རྒྱལ་སྲས་སྤྱོད་པ་དེ་འདྲའི་གི་ཕན་ཡོན་ཤེས་ནས། ཨ་ནི་རང་གི་ལུས་དང་ལོངས་སྤྱོད་དགེ་ཚོགས། ཨ་ནི་དེ་འདྲའི་གི་ཕར་སྦྱིན་པ་བཏང་ནས་ལམ་བཟང་པོ་ཐེག་པ་ཆེན་པོའི་ལམ་བཟང་པོ། ཨ་ནི་གི་མཁས་པ་ཀུན་གྱིས་དེ་འདྲའི་བསྟན་པའི་སྦྱིན་པའི་རྗེས་སུ་སློབ་དགོས་རེད་ཟེར་བ། ད་ལྟ་ན་སྤྱོད་འཇུག་སྐབས་སུ་ཡང་སྙིང་རྗེ་བསམ་པ་མ་དག་པར་ལུས་འདི་བཏང་བར་མི་བྱའོ་ཟེར་བ། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་འགྲུབ་པའི་རྒྱུར་འགྱུར་རོ། ད་དངོས་གནས་དྲང་གནས་ད་ལྟ་ལམ་རིམ་ཆེན་མོའི་མགོ་ལ་སྦྱིན་པ་གི་སྦྱིན་པའི་སྐབས་བཤད་པའི་མགོ་ལ་ཨ་ནི་སྙིང་རྗེ་དང་བྱམས་པ་ཆེན་པོ་གཉིས་དེ་ངེས་པར་དུ་དགོས་ཀྱི་རེད་གསུངས་འདུག་བ། དེ་ཡིན་རྒྱུ་རེད་ད། སྙིང་རྗེ་བསམ་པ་ཅིག་རྣམ་པར་དག་པ་མ་དག་པ་ཡིན་ན་རང་གི་ལུས་སྦྱིན་པ་བཏང་ཟེར་མཁན་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བ། ལུས་སྦྱིན་པ་བཏང་ཟེར་མཁན་ད་ཡོང་ཡ་ཡོད་ས་མ་རེད། རྩ་བའི་གི་དངོས་གནས་དྲང་གནས་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་པ་ལ་སྙིང་རྗེ་ཀུན་ནས་བསླང་དགོས་ཟེར། ད་ཕར་ཕྱོགས་ཉམ་ཐག་པ་མི་དེ་ལ་ཡང་ཅིག་ད་ཁོ་སྡུག་བསྔལ་དེ་ཕར་ཅིག་འཚོ་བ་དང་ཨ་ནི་ཅིག་ཟས་མལ་གནས་སྐོར་ལ་སོགས་པ་དེ་འདྲའི་གི་ཕོངས་པ་ཅིག་ཕར་ཤེས་ནས་དེ་ལ་སྙིང་རྗེ་སྐྱེས་ནས་ད་སྦྱིན་པ་བཏང་དགོས་ཡ་དེ་འདྲ་དང་། ད་ལྟ་ང་ཚོ་གི་སྟག་མོ་ལུས་སྦྱིན་ཟེར་མཁན་དེ་ཨ་ནི་རྒྱལ་པོ་ཤིང་རྟ་ཆེན་པོའི་གི་བུ་སེམས་དཔའ་ཆེན་པོ་དེ་གི་ཨ་ནི་སྟག་གི་མ་སྟག་དེ་ལ་སྤུ་གུ་བདུན་སྐྱེས་ནས་ཨ་ནི་ཨ་མ་དེ་ལ་ཁ་ལག་མ་རག་ནས་ད་ཅིག་སྤུ་གུ་བདུན་སྤུ་གུ་ཟ་དུས་སྒང་ལ་ཨ་ནི་ཁོང་གིས་ད་སྙིང་རྗེ་དབང་གིས་སྙིང་རྗེ་སྐྱེས་ནས་སོ་སོ་གི་ལུས་སྦྱིན་པ་བཏང་ཡ། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་སྦྱིན་པ་བཏང་བ་ལ་སྙིང་རྗེ་རྣམ་པར་དག་པ་ཅིག་ངེས་པར་དུ་དགོས་ཡོད་ཟེར་བ། ལུས་འདི་བཏང་བར་མི་བྱ་སྟེ་ཟེར། ཅི་ནས་འདི་དང་གཞན་དུ་དེ་འདྲས་ཀྱི་ལུས་འདི་གི་ད་སྦྱིན་པ་འདི་གི་སེར་སྣ་ལ་སོགས་པ་གང་ག་སྤངས་སོང་ན་ཨ་ནི་ཅི་ནས་ཚེ་འདི་དང་གཞན་དུ་ཡང་ཨ་ནི་དོན་འགྲུབ་པའི་ཨ་ནི་རྒྱུ་འགྱུར་གྱི་རེད། དེ་འདྲས་ཡིན་པ་ཙང་སྙིང་རྗེ་འདི་ངེས་པར་དུ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཟེར་བ། ད་ལྟ་སྟག་མོ་ལུས་སྦྱིན་ཟེར་མཁན་འདི་ལ། མདོ་གི་ནང་བསྟན་ཚུལ་མི་འདྲ་བ་གསུམ་ཡོང་གི་རེད་ཟེར་བ། སྤྱིར་བཏང་མདོ་འཛམ་གླིང་ཟེར་མཁན་ན་གཅིག་གསུང་གི་རེད། སྟག་མོ་ལུས་སྦྱིན་ཟེར་མཁན་འདི་མདོ་འཛམ་གླིང་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉན་ཡོད་དུ་མཛད་རྒྱུ་རེད་ཟེར་བ། ཨ་ནི་འདི་ནས་ཀྱི་སྟག་མོས་ཞུས་པའི་ལེའུ་ཟེར་མཁན་ཅིག་ཡང་མདོ་ཞིག་ཡོད་རེད། དེའི་མདོ་དེ་ཨ་ནི་ཡུལ་པཉྩ་ལི་ཟེར་མཁན་དུ་མཛད་རྒྱུ་རེད་ཤག་དེ་འདྲའི་ལོ་རྒྱུས་འདུག་ཟེར་བ། ད་ད་ལྟ་བལ་ཡུལ་ཕྱོགས་ལ་ཡོད་པའི་སྟག་མོ་ལུས་སྦྱིན་ཟེར་མཁན་ཨ་ནི་ཅིག་སྟག་མོ་གཅིག་ལ་སྤུ་གུ་བདུན་སྐྱེས་ནས། དེ་འདྲས་དེ་ཡུལ་ལྔ་ལེན། ཡུལ་ལྔ་ལེན་ལབ་འདུག་འོ་དེ་འདྲས་ཅིག་སྟག་མོ་གི་ལུས་སྦྱིན་པའི་དེ་འདྲས་ཀྱི་ཡང་རྣམ་ཐར་ཅིག་གསུང་གི་འདུག་ཟེར་བ། ད་ལྟ་ཕ་གི་བལ་ཡུལ་གྱི་གསེར་འོད་དམ་པའི་མདོ་སྡེ་གསེར་འོད་དམ་པ། མདོ་སྡེ་གསེར་འོད་དམ་པ་ཟེར་མཁན་ན་ཅིག་གསུངས་ཡོད་རེད། འདི་འདྲའི་དེ་གི་ཨ་ནི་སྟག་མོ་གཅིག་ལ་སྟག་ཕྲུག་བདུན། དེ་འདྲའི་བྱས་ཨ་ནི་འདི་ནས་ཀྱི་རྒྱལ་པོ་ཤིང་རྟ་ཆེན་པོ་འདི་ལ་སྤུ་གུ་གསུམ། ཐ་མ་དེ་ད་ལྟ་སྟག་ལ་ལུས་སྦྱིན་མཁན་འདི་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་སྐྱེ་བ་སྔ་མའི་སྔ་མ་ད་འདྲའི་གི་ད་དེ་སློབ་པ་ལམ་གྱི་ལས་ཀ་ཚོགས་བསགས་པའི་སྐབས་དེ་ལ། སྟག་ཕྲུག་བདུན་ནས་ཀྱི་སྟག་ཕྲུག་ལྔ་དེ་འཁོར་ལྔ་སྡེ་བཟང་པོ། ཨ་ནི་སྟག་ཕྲུག་གཉིས་དེ་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ཡིན། ཨ་ནི་ད་ལྟ་རྒྱལ་པོ་ཤིང་རྟ་ཆེན་པོ་དང་ཡབ་ཡུམ་གཉིས་དེ་ད་ལྟ་སྐབས་འདིར་བདག་ཅག་སྟོན་པ་གི་ཨ་ནི་རྒྱལ་པོ་ཟས་གཙང་སྲས་དང་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་བྱས། རྒྱལ་པོ་དེ་གི་སྤུ་གུ་རྒན་པ་གཉིས་དེ་ཨ་ནི་འཇམ་པའི་དབྱངས་དང་བྱམས་པ་གཉིས་བྱས། སྟག་ཕྲུག་བདུན་གྱི་ཨ་མ་དེ་ཨ་ནི་སྐྱེ་དགུའི་བདག་མོ་ཡིན། དེ་འདྲའི་གི་ཡང་ ལོ་རྒྱུས་གསལ་པོ་རེད་ཟེར་བ། ལགས་སོ། ད་འདི་ནས་ཀྱི་ད་ལྟ་མདོ་སྡོམ་ལེན་སྐབས་སུ་ཡང་སྟག་མོ་ལུས་སྦྱིན་ཟེར་མཁན་ལ་སྟག་གི་ཨ་མ་གཅིག་ལ་སྤུ་གུ་གཉིས་འདྲ་བོ་ཞིག་འདི་འདྲའི་ཞིག་གསུངས་བཞག་ཟེར་བ། ད་ལྟ་འདི་སྟག་མོ་ཞོན་པའི་གི་ལེའུ་ཟེར་མདོ་ཞིག་འདི་ནང་ལ་ཡང་སྟག་ཕྲུག་ལྔ་དེ་འདྲའི་ཡོང་བ་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སྟག་མོ་ལུས་སྦྱིན་ཟེར་མཁན་དེ་གཅིག་མ་ཡིན་པ། ད་དེ་འདྲའི་སྐྱེ་བ་མང་པོ་ཅིག་ཐེངས་མང་པོ་ཅིག་སྟག་གི་ལུས་སྦྱིན་པ་དང་དེ་འདྲའི་ཅིག་དཔེ་ཅིག་མེད་འགྲོ་དྲན་གྱི་འདུག་ཟེར་བ། མདོ་ཁ་ཁ་རེད་འདུག་བ་ཟེར་བ། ད་འདི་ནས་ཀྱི་སྙིང་རྗེ་ཟེར་མཁན་དེ་ད་ཐེག་པ་ཆེན་པོའི་ལམ་གྱི་རྩ་བ་ཡིན་པ། སྙིང་རྗེ་ཟེར་མཁན་མེད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་ཟེར་མཁན་ད་ཡོང་ཐབས་མེད་པ། དེ་འདྲས་ཡིན་པ་ཡིན་ཙང་ད་སྙིང་རྗེ་ཟེར་མཁན་དེ་དཔེ་མི་སྲིད་པའི་ད་ང་རང་ཚོས་ཅིག་ཉམས་སུ་བླང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཟེར་བ། དེ་འདྲས་ཡིན་ད་དེ་རིང་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་འཁེལ་གྱི་རེད། འཕགས་པ་སྤྱན་རས་གཟིགས་ཀྱི་ང་རང་ཚོ་ད་ཅིག་དབང་ལུང་མང་པོ་སྤྱན་རས་གཟིགས་སྒོ་ནས་དབང་མང་པོ་ཞིག་རག་ཚར་བ། ད་དེ་རིང་ང་ཚོ་ཨ་ནི་ཅིག་ཡ་ཚོགས་ཞིང་གསལ་བཏབ་ནས་ཨ་ནི་སྙིང་རྗེ་ཅིག་སྒོམ་གྱི་ཡིན་ཟེར་བ། ང་རང་ཚོ་ད་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་དབང་ལུང་མན་ངག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྒོ་ནས་ཅིག་དབང་མང་པོ་ཞུས་ཚར་བ་ཟེར་བ། ད་ནམ་རྒྱུན་ནས་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ་ཨ་ནི་སྙིང་རྗེའི་ལྷ། རྗེ་བཙུན་འཇམ་དཔལ་དབྱངས་དེ་ཨ་ནི་ཤེས་རབ་ཀྱི་ལྷ། རྗེ་བཙུན་སྒྲོལ་མ་དེ་དངོས་གྲུབ་ཀྱི་ལྷ། ད་ནམ་རྒྱུན་དེ་འདྲའི་གི་སློབ་པ་ལམ་གྱི་གནས་སྐབས་སུ་སོ་སོ་གི་ལས་སྨོན་ལམ་དེ་ཚོའི་དབང་གིས་ད་དེ་འདྲའི་གི་སོ་སོ་ལྷ་སོ་སོ་ལ་བྱ་བ་རེ་རེ་ཡོད་རེད་ཟེར་བ། ད་སྐབས་འདིར་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེ་གི་རང་གཟུགས། སྙིང་རྗེའི་ལྷ་ཡིན་པ་ཡིན་ཙང་། ཨ་ནི་ང་ཚོ་དེ་རིང་སྙིང་རྗེ་དེ་སྒོམ་ཡ་བྱས་སོང་། ད་སྙིང་རྗེ་སྒོམ་པ་ལ་ཨ་ནི་ནམ་རྒྱུན་ང་རང་ཚོས་ཚོགས་ཞིང་གསལ་མ་བཏབ་ནས་ཁ་ཐུག་སྒོམ་ཡ་གཅིག་ཡང་མཚམས་མཚམས་ཚོགས་ཞིང་གསལ་བཏབ། ཨ་ནི་ཅིག་མདོ་སྔགས་ཐུན་མོང་གི་སྒོ་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་སོ་སོའི་ལུས་ངག་ཡིད་གསུམ་ཕར་དག་དེ་འདྲའི་གི་ད་སྙིང་རྗེ་སྒོམ་ཚུལ་འདི་ལ་ཁག་མང་པོ་ཅིག་ཡོད་རེད་ཟེར་བ། ད་སྤྱིར་བཏང་ནས་འཕགས་པ་སྤྱན་རས་གཟིགས་ཟེར་དུས་ལ་རྩ་བའི་གི་བདག་ཅག་སྟོན་པ་དེ་འདྲའི་ཞལ་བཞུགས་པའི་སྐབས་དེ་འདྲའི་ཡང་ཅིག་མིའི་རྣམ་པ་བྱས་ནས་དགེ་སློང་གི་རྣམ་པ་བྱས་ནས་ཕེབས་ཡ་དེ་འདྲའི་བྱུང་ཡོད་རེད་ཟེར་བ། ད་དེ་ནས་ཕྱག་སྟོང་སྤྱན་སྟོང་བྱས་ཨ་ནི་སྤྱན་རས་གཟིགས་ཕྱག་བཞི་པ། དེ་ནས་ཀྱི་ད་ང་རང་ཚོ་གདུལ་བྱ་ལ་ཨ་ནི་མིའི་རྣམ་པའི་སྟེང་ནས་ད་ལྟ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་དེ་འདྲའི་ཞིག་རེད་ཟེར་བ། ད་དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ད་སྒོམ་དུས་སྒང་ལ་ཚོགས་ཞིང་གསལ་བཏབ་ནས། ཨ་ནི་སྨིན་མཚམས། སྨིན་མཚམས་ཟེར་འདི་བར་ལ་དེ་སྨིན་མཚམས། འདི་བར་ཡར་མཐོ་ཟེར་བྱས་ལ་ཨ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ཨ་ནི་རྣམ་པ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་རྣམ་པ་བྱས། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པའི་གི་རྣམ་པ་བྱས། དེའི་གཡོན་དེ་ལ་ཨ་ནི་ཅིག་ད་བྱང་ཆུབ་སེམས་ཀྱི་མན་ངག་གི་བརྒྱུད་པའི་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བྱས་འཕགས་པ་ཐོགས་མེད་འདི་ནས་ཀྱི་ཇོ་བོ་རྗེ་ལ་སོགས་པའི་རྒྱུ་འབྲས་མན་ངག་བདུན་གྱི་བརྒྱུད་པའི་བླ་བརྒྱུད་འདུ་ཚོགས་བྱས། ཨ་ནི་གཡོན་ཕྱོགས་དེ་ལ་རོ། གཡོན་ཕྱོགས་དེ་ལ་ཨ་ནི་ཅིག་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་པའི་བརྒྱུད་པ་མགོན་པོ་ཀླུ་སྒྲུབ། ཨ་ནི་འདི་ནས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་མགོན་པོ་ཀླུ་སྒྲུབ། ཨ་ནི་ཞི་བ་ལ་སོགས་པའི་དེ་འདྲའི་འདྲ་བོ་ཅིག་ཡོད་བསམ་ནས། འོ་དེ་འདྲའི་ཞིག་ད་སྒོམ་དགོས་རེད་ཟེར་བ། སྐད་སྒྱུར་བྱེད་དུས་སྒང་ལ་རྣམ་པ་ཚོ་སྒོམ་ཟེར་བ་དེ། ད་འདི་ནས་ཀྱི་ཨ་ནི་སྟོན་པ་ཐུབ་པའི་དབང་པོའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས། ད་སྤྱན་རས་གཟིགས་སྐུ་མདོག་དཀར་པོ། ཕྱག་སྟོང་སྤྱན་སྟོང་བྱས་པ་ཅིག་ཨ་ནི་ཕྱག་བཞི་པ་བསྒོམ་ན་འགྲིག་གི་རེད། སོ་སོ་གང་བློ་ལ་བདེ་བདེ། ཕྱག་སྟོང་སྤྱན་སྟོང་ཅིག་བསྒོམ་ན་འགྲིག་གི་རེད། ཨ་ནི་ཕྱག་བཞི་པ་བསྒོམ་ན་ཕར་འགྲིག་གི་རེད་ཟེར་བ། ཨ་ནི་ཐུགས་ཀ་ནས་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་ཨ་ནི་རང་གི་མདུན་ལ་བསྒོམ་ན་ཡང་འགྲིག་གི་རེད། ས་སོ་ཨ་ནི་སོ་སོ་གི་ཕ་རྒྱལ་བ་ཤཱཀྱ་ཐུབ་པའི་གི་ཐུགས་ཀ་ལ་བསྒོམ་ན་འགྲིག་གི་རེད། ཨ་ནི་སྤྱན་རས་གཟིགས་སྐུ་མདོག་དཀར་པོ། ཨ་ནི་ཞིག་ཟླ་བ་དཀར་པོ་ནང་བཞིན་གྱི་དུ་དགོངས་པ་བཞེས་བསམ་བློ་བཏང་ཟེར་བ། ད་སྐུ་མདོག་དཀར་པོ་དཀར་རྐྱང་། ཨ་ནི་སྤྱན་དུ་ཚོ་ཡག་ཅིག་གདངས་དེ་ཉིད་ཅིག་སྤྱན་རས་གཟིགས་ཟེར་བ། སྐུ་མདོག་དཀར་པོ་དེ་གིས་ད་ག་རེ་མཚོན་དགོས་ཟེར་ན། ཨ་ནི་ཐུབ་པ་སྤྱན་རས་གཟིགས་ཀྱི་ཐུགས་ཤིན་ཏུ་ཡང་ཨ་ནི་འོད་གསལ་བ། ཐུགས་ཤིན་ཏུ་དཀར་པོ། འདི་གིས་ག་རེ་མཚོན་པ་ཟེར་ན། ཨ་ནི་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་བྱམས་པ་དང་སྙིང་རྗེ་གི་ད་ཅིག་ལྟ་ཚུལ་དེ་མཚོན་དགོས་རེད་ཟེར་བ། སྤྱན་གདངས་པ་དེ་ག་དུས་ནས་སྤྱན་མི་འཛུམ་འཕགས་པ་སྤྱན་རས་གཟིགས་དེ་སྤྱན་དེ་ཡར་གདངས་གདངས་པ་ག་རེ་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ལ་དུས་དང་འདས་པ་མ་འོངས་པ་དུས་ཐམས་ཅད་ལ་ནི་ཅིག་ད་སྡུག་བསྔལ་གྱི་ཕར་རང་བཞིན་གཟིགས་ནས། ཨ་ནི་སེམས་ཅན་ཐམས་ཅད་ཅིག་ད་བདེ་བ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་བསམ་ནས་དེ་འདྲའི་གི་སྙིང་རྗེ་རང་གཟུགས་ཅན་དེ་འདྲ་ཞིག་རེད་ཟེར་བ། ད་ང་རང་ཚོའི་ངོས་ནས་ཡང་ཨ་ནི་ད་འཕགས་པ་སྤྱན་རས་གཟིགས་སློབ་པ་ལམ་གྱི་གནད་འགག་སོགས་དེ་འདྲའི་གི་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཐུགས་རྒྱུད་བསྐྲུན། ད་སྙིང་རྗེ་གཞན་དབང་དུ་གྱུར་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ། ཨ་ནི་སྙིང་རྗེ་གཞན་དབང་འཕྲིན་ལས་ཀྱིས་ད་ལྟ་ཡང་སེམས་ཅན་ཐམས་ཅད་དཔེ་ཅིག་ངན་སོང་ལས་སྐྱོབ་པ་དང་དེ་འདྲས་ཡོང་བ་ཡིན་ཙང་ཨ་ནི་ངེད་རང་ངོས་ནས་ཡང་ཨ་ནི་སྙིང་ཐག་པ་ནས་དད་པ་ཡིད་ཆེས་བྱས། ད་ང་རང་གི་ངོས་ནས་ཡང་དེ་འདྲའི་འཕགས་པ་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་སྤྱན་རས་གཟིགས་ནང་བཞིན་གྱི་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་དེ་འདྲ་བོ་ཅིག་ང་རང་གི་རྟོགས་པ་དེ་རྒྱུད་ལ་མྱུར་དུ་ཡང་མགྱོགས་པོ་མགྱོགས་པོ་སྐྱེ་བར་ཤོག་བསམ་ནས་ད་དེ་འདྲས་ཅིག་དགོངས་པ་བཞེས་སོ། ད་དེ་ནས་ཀྱི་དེ་འདྲའི་རྟོགས་པ་དེ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལ། ཨ་ནི་དམིགས་པ་ཅིག་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་བདུན་ལྡན་གྱི་དྲན་འདུན་གྱི་བརྩེ་བ། དེ་འདྲའི་དེ་ད་སྙིང་རྗེ་ངོ་བོ་འདྲ་བོ་བྱས། ད་དམིགས་པ་དེ་ད་སེམས་ཅན་ཐམས་ཅད་དེ་ཨ་ལས་ང་ལ་བློ་ལ་མ་ཤར་ན་ཡང་ཉམ་ཐག་པ། ད་ང་རང་ཚོ་ག་དུས་ཡིན་ནའི་ཅིག་ད་ཉམ་ཐག་པ་བས་སྡུག་བསྔལ་གྱིས་མནར་བསྡད་མཁན་དེ་འདྲའི་ཅིག་གི་མདུན་ལ་གསལ་བཏབ་ནས་རོ། ད་དེ་འདྲའི་གི་སེམས་ཅན་ཉམ་ཐག་པ་དཔེ་མི་སྲིད་སྡུག་བསྔལ་མྱངས་བསྡད་མཁན་ཅིག་དངོས་སུ་ད་ང་རང་མདུན་ལ་འདུག་བསམ་ནས་དེ་འདྲའི་ཅིག་དགོངས་པ་བཞེས་ནས་ད་དེ་འདྲའི་གི་ཁོ་དང་ང་གཉིས་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། ཡིན་ནའི་སྡུག་བསྔལ་གྱིས་མནར་བསྡད་ཀྱི་འདུག་ཨ། བདེ་བ་འདོད་པ་གཅིག་མཚུངས་རེད། ཡིན་ནའི་གི་བདེ་བ་དེ་ཡོང་གི་མི་འདུག་ཨ་བསམ་ནས་དེ་འདྲའི་ཡིན་པ་ད་དེ་འདྲའི་སེམས་ཅན་དེ་ལ་དམིགས་ནས། དམིགས་ནས་ད་དངོས་གནས་དྲང་གནས་པའི་སྙིང་ཐག་པ་ནས་ཚོར་བ་འདྲ་བོ་ཅིག་ཕར་སྐྱེ་ཡ་ཆེད་དུ་པའི་སེམས་ཀྱི་གཏིང་ནས་ད་དེ་འདྲའི་གི་སེམས་ཅན་ཉམ་ཐག་པ་དེ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ནི་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བྱའོ་བསམ་ནས་དེ་འདྲའི་གི་ཡང་ནས་ཡང་དུ་ད་ལྟ་འདི་དཔྱད་སྒོམ་དཔྱད་སྒོམ་རེད། འཇུག་སྒོམ་མ་རེད་ཟེར་བ། ཡང་ནས་ཡང་དུ་བསམ་བློ་བཏང་ནས་ཚོར་བ་སྐྱེ་བ་ཅིག་ཕར་བསམ་བཏང་དགོས་རེད། ད་དེ་འདྲའི་གི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་དམིགས་པ་དེ་ཕར་བརྟན་པོ་བྱས་ནས་ཨ་ནི་ཁོའི་རྒྱུད་ཀྱི་ད་ཐོག་མ་མེད་པ་ནས་བསགས་པའི་སྡུག་བསྔལ་ཐམས་ཅད་མྱུར་དུ་ཡང་ཨ་ནི་བྲལ་བར་ཤོག་བསམ་ནས་ད་དེ་འདྲའི་གི་དཔེ་ཡང་ནས་ཡང་དུ་དགོངས་པ་བཞེས་སོ། ཨོ་ད་ལྟ་སྙིང་རྗེ་སྒོམ་བཞིན་པའི་ངང་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས། ཨ་ནི་ངོ་བོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཡིན་པ་ལ། རྣམ་པ། ཨ་ནི་བདུད་རྩི་འོད་ཟེར་ལྔ། དཀར་པོ་དང་སེར་པོ་དང་དམར་པོ་དེ་འདྲའི་ཅིག་པའི་ཆར་འབབ་པ་ནང་བཞིན་པ་བབས་ནས། ཨ་ནི་སོ་སོ་དང་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་ལུས་དང་སེམས་ལ་ཞུགས། དེ་ནས་ཀྱི་ཨ་ནི་སོ་སོ་གི་ལུས་སེམས་ལ་མར་ཞུགས་ནས། སོ་སོ་རྒྱུད་ཀྱི་ཨ་ནི་ཅིག་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་བག་ཆགས་དང་བཅས་པ་པས། དུད་ཁུ་ནང་བཞིན་ཕར་ཐོན་སོང་བསམ་གྱི་དགོངས་པ་བཞེས། ཨ་ནི་དེ་ནས་ཀྱི་ཡང་འོད་ཟེར་ཅིག་འཕྲོས་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་སོ་སོའི་རྒྱུད་ལ་ཞུགས་ནས། ཨ་ནི་སྙིང་རྗེ་ཆེན་པོའི་རྟོགས་པ་ཁྱད་པར་ཅན་གྱི་དངོས་གནས་དྲང་རྒྱུད་ལ་སྐྱེས་སོང་བསམ་ནས། ད་དེ་འདྲའི་ཅིག་དགོངས་པ་བཞེས་པ་ན་གཞུག་མ་ང་རང་མཚམས་འདི་དུས་ག་ན་ལྷ་དང་ཅིག་བླ་མ་གི་བདུད་རྩི་འབེབས་སྦྱང་བྱེད་ཡ་དང་སྒོམ་སྟངས་དེ་ད་ལྟ་ཀུན་ནས་ཏེ་སྒོམ་པ་ཡིན་ན་མ་འོངས་པ་ལས་སླ་བོ་ཆགས་ཀྱི་རེད་ཟེར་བ། ད་དེ་ཡང་མང་དྲགས་ཉོབ་ཀྱི་རེད་ཟེར་བ་ཡང་། ཡང་སང་ཉིན་ལ་སྒོམ་ཟེར་དུས་ག་ལ་ཡང་ཅིག་རྒྱ་མ་ཡིན་གྲོས་ཆགས་ཀྱི་རེད་དེ། So we'll leave it there, otherwise you might get bored. We don't want to put you off meditation altogether. ད་རྩ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་ནས་གསུངས་པའི་ད་ཐོས་བསམ་སྒོམ་གསུམ་ཉམས་ལེན་གལ་ཆེ་ཤོས་དེ་སྒོམ་རེད་ཟེར་བ། སྒོམ་རྒྱག་པ་ལ་ལས་སླ་པོ་ཅིག་ཡོད་མ་རེད་ཟེར་བ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དཔེ་ཆོས་སུ་འགྲོ་བ་ཅིག་བྱས་ནས་འགྲོ་དགོས་ཟེར་བ། དེ་འདྲ་ཡོང་བ་ཡིན་ཙང་ཨ་ནི་སྙིང་རྗེ་སྒོམ་ཟེར་ནམ་སང་ཅིག་སྙིང་རྗེ་འདི་འདྲའི་སྐྱེས་ན་དེ་ད་དཔེ་ཅིག་སེམས་ཅན་ལྷག་ཡོད་མ་རེད། གང་ག་སངས་རྒྱས་ས་ཟེར་བ། བྱང་ཆུབ་སེམས་སྒོམ་ནམ་རྒྱུན་སྐྱེ་ཡ་འདི་འདྲ་ཡོད་མ་རེད་ཟེར་བ། ང་རང་ཚོ་མི་ཚེ་ཅིག་མི་ཚེ་ནང་གི་བྱ་བ་ཅིག་མི་ཚེ་འདི་ནང་ལ་བྱ་བ་ཅིག་བྱས་ན་ལས་ཀ་རྩ་བ་བཟོ་བ་མི་འདུག་བ་ཟེར། འཇིག་རྟེན་པའི་ལས་ཀ་བཟོ་བ་རྩ་བ་ཉིད་ནས་མི་འདུག་བ་ཟེར་བ། ཁོ་མེད་པ་ཆགས་ཡ་མི་འདུག་བ་ཟེར། དེ་ག་ནང་བཞིན་གྱི་སྙིང་རྗེ་དང་བྱང་ཆུབ་སེམས་ཟེར་མཁན་དེ་མུ་མཐུད་ནས་སྒོམ་ཡ། དེ་འདྲའི་གི་སེམས་བཟང་པོ་ཀུན་ནས་བསླང་བའི་ སྒོམ་ཡོད་ན་གང་ཟག་ཅིག་ལ་ང་ཚོ་སེམས་དེ་སེམས་རགས་པ་དེ་ཕར་ཞི་ནས་སེམས་ག་བ་ཁོ་དམིགས་པ་ལ་བཞག་པ་ནང་བཞིན་དེ་དག་བསྡད་ཐུབ་པ་ཡིན་ན། ཨ་ནི་ཅིག་རྣམ་རྟོག་མང་པོ་ཞིག་བཀག་འགྲོ་བ་རེད་ཟེར་བ། རྣམ་རྟོག་མང་པོ་ཞིག་བཀག་པ་ཡིན་ན། སེམས་ཀྱི་བདེ་སྐྱིད་འདི་རེད་ཟེར་ད། ད་སྒོམ་ཟེར་མཁན་དེ་ང་རང་ཚོ་ཅིག་ཉིན་ཞག་གཅིག་ནང་ལ་ཡང་ཨ་ནི་ཅིག་ཕར་ཚུར་མིའི་སྤྱི་ཚོགས་ནང་འགྲོ་དུས་སྒང་ལ། ད་སོ་སོ་སེམས་ཀྱི་སོ་སོ་ཀུན་སློང་གིས་མ་དག་པའི་རྐྱེན་གྱིས་ཨ་ནི་ཕར་ཕྱོགས་ཀྱིས་སོ་སོ་ལ་ལྟ་ཚུལ་ངན་པ་བཏང་ཡོང་དུས་ལ་སོ་སོར་སེམས་མ་སྐྱིད་པ་ཆགས་ཡ། ཨ་ནི་ཕར་ཕྱོགས་ནས་ཀྱི་ཅིག་བྱ་བ། སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཀྱི་ཨ་ནི་ཅིག་ཚིག་མཐོ་དམན་ཐོག་ནས་སོ་སོ་ལ་མ་སྐྱིད་པ་ཆགས་ཡ། དེ་འདྲས་ཅིག་ང་ཚོ་ཉིན་ཞག་གཅིག་ནང་ཡོང་བསྡད་ཀྱི་འདུག་ཨ། འདི་འདྲའི་སྐབས་ལ་སེམས་འཁྲུགས་པའི་སྐབས་ལ་དངོས་གནས་དྲང་གནས་སྙིང་རྗེ་འདྲ་བོ་ཅིག་སྒོམ། བྱམས་པ་འདྲ་བོ་སྒོམ། དངོས་གནས་དྲང་གནས་ཁོས་ཀྱིས་ང་ལ་ཚིག་འདི་འདྲ་འདུག་ལབ་ནས་ཁོང་ས་གོ་གལ་མི་འདུག་ཨ། ང་ལ་ང་ཆུང་དུ་འགྲོ་གི་མ་རེད། ཆེ་རུ་འགྲོ་གི་མ་རེད། ང་དཔལ་འབྱོར་ཆེན་པོ་ཡིན་ན་དཔལ་འབྱོར་ཆུང་དུ་འགྲོ་གི་མ་རེད། དཔལ་འབྱོར་ཆུང་དུ་འགྲོ་བ་ཆེ་རུ་ག་ཁོ་གནོད་ཡ་མི་འདུག་ཨ། སྙིང་རྗེ་ད་ཁོ་རང་མི་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་དེ་འདྲའི་ཅིག་རེད་བསམ་ནས་དེ་འདྲའི་ཅིག་སྙིང་རྗེ་འདྲ་བོ་སྒོམ་པ་ཡིན་ན་ཨ་ནི་སོ་སོ་སེམས་མ་སྐྱིད་པའི་རྣམ་རྟོག་མང་པོ་ཅིག་དེ་ནས་འགག་འགྲོ་བ་ཟེར་བ། ང་རང་ཚོ་ཉིན་ཞག་གཅིག་ནང་ལ་དེ་འདྲའི་གི་ད་ཡོང་བསྡད་པ་ཟེར་བ། སེམས་མ་སྐྱིད་པ། དེ་འདྲའི་ཡོང་པའི་སྐབས་ལ་ཞིབ་འཇུག་འདྲ་བ་བྱས་ནས་སེམས་མ་སྐྱིད་པའི་སྐབས་ལ་ཨ་ནི་ཁྱོད་རང་ཁ་ལག་ཞིམ་པོ་ཟ་ཟེར་ན་ཨ་ནི་དེ་འདྲའི་སེམས་མ་སྐྱིད་པ་ཆགས་ཐུབ་ཀྱི་འདུག་ཁོ་ལ་དཔལ་འབྱོར་ཐོག་ནས་རོགས་རམ་བྱས་ན་སེམས་མ་སྐྱིད་པ་ལམ་སང་ཆགས་ཐུབ་ཀྱི་འདུག་ཡིན་ནའི་གནས་སྐབས་ཆགས་ན་ཡང་ཡང་མུ་མཐུད་ནས་སེམས་མ་སྐྱིད་པ་ལེན་འོང་ཟེར་བ། ཨ་ནི་ཡང་སེམས་བྱམས་པ་དང་སྙིང་རྗེ་བསྒོམས་ནས་སེམས་མ་སྐྱིད་པ་དང་དངངས་སྐྲག་དང་ཨ་ནི་དེ་འདྲའི་གི་མེད་པ་བཟོ་ཐུབ་ཀྱི་འདུག་དེ་འདྲའི་ཁྱད་པར་ག་རེ་འདུག་མ་སོ་སོ་ཞིབ་འཇུག་བྱས་པ་ཟེར་ཉིན་རེ་ཉིན་རེ་རོ་འཚོ་བའི་ནང་ལ། ཨོ་ཡ། ད་དེ་ནས་ཀྱི་བྱང་ཆུབ་སེམས་བསྐྱེད་ནས་ཨ་ནི་སྦྱིན་པའི་ཕར་ཕྱིན་ད་ཕར་ཕྱིན་འགྲོ་ཀློག་གི་ཡིན། ད་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ཀྱི། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་དེ་འདྲའི་གི་ཅིག་བྱང་ཆུབ་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། དེ་བློས་དེས་ཟིན་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་བ་དང་ལུས་ལོངས་སྤྱོད་སྦྱིན་པ་བཏང་བ་ཙམ་གྱིས་འགྲིག་རེད་ཟེར་ན་དེ་འགྲིག་གི་མ་རེད་ཟེར་བ། ད་འདི་ལ་ག་རེ་དགོས་ཟེར་ན་ཨ་ནི་འཁོར་གསུམ་མི་དམིགས་པའི་ཚུལ་གྱིས་སྦྱིན་པ་བཏང་དགོས་རེད། འཁོར་གསུམ་མི་དམིགས་པ། འཁོར་གསུམ་དེ་ག་རེ་ཨ་ནི་སྦྱིན་པ་གཏོང་པ་པོ་གང་ཟག་དེ་བྱེད། ཨ་ནི་བཏང་བྱ་གི་རྫས་ད་ཟས་ནོར་པེ་ཤ་ལ་སོགས་པ་འདི་བྱེད། ཨ་ནི་ཕ་དེ་ཡུལ་བཏང་ས་ལེན་པ་པོ་དེ་བྱེད། འདི་གསུམ་དེ་ཡང་ཨ་ནི་གཅིག་བཏགས་ཡོད་མིང་རྐྱང་ཙམ་ཡིན་པ། རྟོག་པས་བཏགས་ཙམ་ཡིན་པ། རང་ངོས་ནས་གྲུབ་པའི་རྡུལ་ཙམ་ཡང་མེད་པ་དེ་འདྲའི་ཅིག་ཀུན་སློང་ཟིན་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་བ་ཡིན་ན་དངོས་གནས་དྲང་གནས་ཐེག་པ་ཆེན་པོའི་གི་ཨ་ནི་སྦྱིན་པའི་ཉམས་ལེན་མཆོག་ཏུ་གྱུར་པ་རེད་ཟེར་བ། ད་ལྟ་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ། སྦྱིན་པ་སྦྱིན་བྱ་ལེན་པ་སྟོང་པས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ། གསུམ་པོ་དག་ལ་ཕྱག་རྒྱར་གྱུར་པའི་འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཅེས་ཞེས་སོ། དེ་ལྟར་དེ་འདྲའི་གི་སྦྱིན་པའི་ཕར་ཕྱིན་ཉམས་ལེན་ཟེར་མཁན་དེ། ཨ་ནི་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དང་། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པ། དེ་འདྲའི་ཅིག་སྦྱིན་པ་བཏང་བ་ཡིན་ན་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་འགྲོ་གི་རེད་ཟེར་བ། གཞན་ཅིག་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་མ་ཟིན་ནས་སྦྱིན་པ་བཏང་བ་ཡིན་ན། ད་སྦྱིན་པའི་ཉམས་ལེན་ཙམ་མ་གཏོགས་ཀྱི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཁག་པོ་ཞེ་དྲག་རེད་ཟེར་བ། ད་ཇི་ལྟར་སྦྱིན་པ་དེ་ལ་ཨ་ནི་འཇིག་རྟེན་པའི་སྦྱིན་པ། འཇིག་རྟེན་ལས། རེད་རེད། ད་སྦྱིན་པ་དེ་ལ་ཨ་ནི་ནམ་རྒྱུན་ང་ཚོ་འཇིག་རྟེན་པའི་སྦྱིན་པ་དང་འཇིག་རྟེན་ལས་འདས་པའི་སྦྱིན་པ་ཟེར་བ། འཇིག་རྟེན་ལས་འདས་པའི་སྦྱིན་པ་ཟེར་དུས་ག་ལ་ད་ཡ་གི་ས་དང་པོ་གཉིས་པ་གསུམ་པ་ས་10་བར་དུ་སྦྱིན་པ་བཏང་ཡ་དེ་ཚོ་ད་འཇིག་རྟེན་ལས་འདས་པའི་སྦྱིན་པ་བྱེད། ད་དེའི་སྐབས་སུ་ཨ་ནི་ལུས་དང་ལོངས་སྤྱོད་དགེ་རྩ་སྙིང་སྟོབས་དང་བཅས་པའི་བཏང་ཐུབ་པ་ཟེར་བ། ལུས་དེ་ཚོ་བཏང་ཡ་ན་ཨ་ནི་སྡུག་བསྔལ་མེད་པ་དེ་བཏང་ཐུབ་པ་རེད། ད་ད་ལྟ་ཚོགས་སྦྱོར་གྱི་གནས་སྐབས་དང་ཨ་ནི་ལམ་མ་ཞུགས་པའི་སྐབས་སུ་སྦྱིན་པ་དེ་ཚོ་ཨ་ནི་ད་འཇིག་རྟེན་པའི་སྦྱིན་པ་ཙམ་མ་གཏོགས་ཀྱི་ཨ་ནི་འཇིག་རྟེན་ལས་འདས་པའི་སྦྱིན་པ་ཆགས་དགོས་ཡོད་མ་རེད་ཟེར་བ། ད་དེ་ནས་ཀྱི་ད་སྦྱིན་པ་བཏང་བའི་སྦྱིན་པའི་ཕན་ཡོན་དེ་ག་རེ་ཡོད་ཟེར་ན། ད་དེ་འདྲའི་གི་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་བློས་ཟིན་པའི་སྒོ་ནས་སྦྱིན་པ་བཏང་བ་ན་ཨ་ནི་མ་འོངས་པ་ལ་སོ་སོ་ རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། ཨ་ནི་ཅིག་ཚེ་འདི་ལ་ཡང་ཨ་ནི་ཅིག་ལུས་ལོངས་སྤྱོད་འདི་འདྲའི་གི་མ་ཕོངས་པ། ཨ་ནི་ཅིག་ལོངས་སྤྱོད་ཆེན་པོ་ཡོང་ཡ་ལ་དེ་ག་ནང་བཞིན་གྱི་ཨ་ནི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ་ལ་ཅིག་རྒྱ་ཆེན་པོ་ཡོང་ཡ། ད་དེ་འདྲའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ། ད་གཙོ་བོ་འདི་སྦྱིན་པའི་གི་མི་མཐུན་ཕྱོགས་ཨ་ནི་སེར་སྣ་རེད་ཟེར་བ། ད་དེ་དེ་ཨ་ནི་ག་དུས་ཡིན་ནའི་གི་ང་རང་ཚོ་སྦྱིན་པ་ཙམ་བཏང་ཙམ་མ་རེད། ག་དུས་ཡིན་ནའི་གི་ད་ཕྱག་དང་སྐོར་བ་ག་རེ་ད་དེ་འདྲའི་གི་བཏང་ཡོད་སྐབས་ལ་སེར་སྣ་གི་མ་འབྲེལ་བ་བྱས་ཏེ་ཨ་ནི་དཔེ་གལ་ཆེན་པོ་རེད་ཟེར་བ། ད་དེ་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཐོབ་པ། ད་དེ་ནས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཟེར་བ། ད་ཚུལ་ཁྲིམས་ཚུལ་ཁྲིམས་ཟེར་མཁན་དེ་དཔེ་མི་སྲིད་པའི་ད་ང་རང་ཚོ་གལ་ཆེན་པོ་ཞིག་རེད་ཟེར་བ། ཚེ་འདི་ལ་མི་ལུས་དངོས་གནས་དྲང་གནས་ཅིག་དལ་འབྱོར་རྙེད་དཀའ་བ་མི་ལུས་རྣམ་པར་དག་པ་ཐོབ་དགོས་དེ་སྐྱེ་བ་སྔ་མ་ཚུལ་ཁྲིམས་སྲུང་བའི་རྐྱེན་གྱིས་རེད་ཟེར་བ། ཚུལ་ཁྲིམས་ཡག་པོ་ཅིག་མ་སྲུང་བ་ཡིན་ན་ཨ་ནི་མི་ལུས་དེ་འདྲའི་ཐོབ་ཡ་ཅིག་ད་ཤིན་ཏུ་ཁག་པོ་རེད་ཟེར་བ། དེ་ནི་མངོན་མཐོའི་རྒྱུ་འབྲས་ཚུལ་ཁྲིམས་ལས་ལས་བྱུང་། མངོན་མཐོ་གི་རྒྱུ་ཡོད་ན་མེད་ན་ད་གལ་ཆེ་ཤོས་རྩ་བའི་གི་རྒྱུ་མང་པོ་ཡོད་ཀྱི་ནང་ནས་ཡང་ད་མངོན་མཐོའི་རྒྱུ་དེ་ཨ་ནི་ཚུལ་ཁྲིམས་ཟེར་མཁན་དེ་ལ་རག་ལས་ཀྱི་རེད་ཟེར་བ། ཚུལ་ཁྲིམས་ཟེར་དུས་སྐབས་ལ་ད་ད་ལྟ་སཾ་སྐྲྀ་ཏ་སྐད་ལ་ཨ་ནི་ཤི་ལ་ཟེར་བ། ཤི་ལ་ཟེར་ན་བསིལ་བ། ལ་ཟེར་ན་ཐོབ་པ། གང་ཅི་ཨ་ནི་བསིལ་པོ་ཐོབ་པ་ཟེར་བ། ད་ང་རང་ཚོ་ཅིག་མེ་འདྲ་བོ་ཅིག་ཞུ་ཅིག་ཚ་བོ་ཡོད་ཡིན་ན། དེ་འདྲའི་མེ་དེ་ཕར་ཚ་བོ་དེ་ཞི་ནས་ཨ་ནི་ཁོ་བསིལ་པོ་འདྲ་ཅིག་ཐོབ་པ་ཡིན་ན་ཨ་ནི་སེམས་ལ་ཚ་བའི་ཚ་བ་དེ་ཞི་ནས་བསིལ་པོ་ཐོབ་ཀྱི་འདུག་བ། དེ་ག་ནང་བཞིན་གྱི་ཚུལ་ཁྲིམས་ཟེར་མཁན་དེ་ད་མི་མཐུན་ཕྱོགས་དེ་ཨ་ནི་ཚུལ་འཆོས་ཟེར་ནི་རེད་བ། ཚུལ་འཆོས། ཚུལ་འཆོས་མི་དགེ་བ་བཅུ་ལ་སོགས་པ་ཚུལ་འཆོས། ད་དེ་འདྲས་ཀྱི་མི་དགེ་བ་བཅུ་ལ་སོགས་པའི་ཨ་ནི་ཅིག་ཕར་སྤངས་ནས་གཉེན་པོ་བསྟེན་པ་ཡིན་ན་ཨ་ནི་སོ་སོ་གི་ཅིག་ད་དགེ་བ་བཅུ་སྒྲུབ་ཡ་དང་དེ་འདྲས་ཅིག་ལ་ད་ཅིག་གོ་བདེ་བ་འགྲོ་ཐུབ་ཀྱི་རེད་བ། དེ་འདྲས་ཡོང་བ་ཡིན་ཙང་ཨ་ནི་སྐབས་འདིར་ཚུལ་ཁྲིམས་བྱས། ཚུལ་ཁྲིམས་ངོ་བོ་བྱས། ཨ་ནི་ཚུལ་ཁྲིམས་དབྱེ་བ་འོ་དེ་ཡིན་ཟེར་བ། ད་ཚུལ་ཁྲིམས་ངོ་བོ། ཚུལ་ཁྲིམས་ཚུལ་ཁྲིམས་ཟེར་མཁན་དེ་རྩ་བའི་གི་ད་སེམས་བྱུང་ཤེས་པ་ཅིག་རེད་བ། དཔེར་ན་མདོ་ལས། མདོ་ལས་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་གང་ཞེ་ན། གཞན་གནོད་པའི་སེམས་དང་ལྡན་པ་སྤོང་བ། གནོད་པའི་སེམས་དང་ལྡན་པ་སྤོང་བ་དེ་ལ་སྤོང་སེམས་དེ་ལ་ཨ་ནི་ཚུལ་ཁྲིམས་ཟེར་ལབ་དགོས་རེད། དཔེར་ན་ལམ་རིམ་ཆེན་མོའི་ནང་ལ་ཨ་ནི་ག་རེ་སེམས་ཅན་ལ་གཞན་ལ་གནོད་པ་གཞི་དང་བཅས་པའི་ཕྱིན་ཆད་དེ་འདྲའི་ལོག་པ་དང་སྤོང་བའི་སེམས་པ་ཟེར་བ། གཞན་ལ་གནོད་པ་ཟེར་དུས་སྒང་ལ་ཨ་ནི་མི་དགེ་བ་བཅུ་གི་ནང་ནས་ཨ་ནི་ལུས་ངག་གི་བདུན་བྱས། གཞི་དང་བཅས་པ་ཟེར་ན་ཀུན་སློང་། ཨ་ནི་ཡིད་ཀྱི་གསུམ་བྱས། གནོད་སེམས་གནོད་སོགས་ལོག་ལྟ་གསུམ། འོ་དེ་འདྲས་ཀྱི་ད་སྤངས་པའི། ད་དེ་ཚོ་ཁོང་ཚོ་མི་དགེ་བ་བཅུ་ཕྱིན་ཅི་ལོག་རེད་བ། ཕྱིན་ཅི་ལོག་སྤངས་པའི། ཨ་ནི་དེ་འདྲའི་སྤོང་བའི་སེམས་པ་དེ་འདྲ་ལ་ཨ་ནི་ཚུལ་ཁྲིམས་ཟེར་གསུངས་འདུག་བ་ཟེར་བ། ད་ཚུལ་ཁྲིམས་འདི་ལ་ཡིན་ན་ཨ་ནི་གི་ད་ལྟ་བའི་ད་ལམ་རིམ་ཆེན་མོ་ཡིན་ན་འདི་ད་མང་པོ་ཞུ་ཡོད། ཡིན་ནའི་མདོར་བསྡུས་མདོར་བསྡུས་ཞུ་བ་ཡིན་ན་ཨ་ནི་ཚུལ་ཁྲིམས་འདི་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ་བྱས། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དེ་ལ་ད་ང་རང་ཚོ་ནམ་རྒྱུན་ནས་ཅིག་སྡོམ་པ་གསུམ། ཨ་ནི་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་གསང་སྔགས་ཀྱི་སྡོམ་པ། ད་དེ་འདྲའི་གི་དབྱེ་བ་ཕྱེ་དགོས་རེད་ཟེར་བ། ད་སོ་ཐར་གྱི་སྡོམ་པ་ཟེར་དུས་ཀྱི་རྩ་བའི་གི་ད་སོ་ཐར་སྡོམ་པ་རིགས་བརྒྱད་བདུན། ད་དེ་འདྲའི་གི་ད་རྣམ་གཞག་མང་པོ་ཞིག་ཡོད། ད་སོ་ཐར་གྱི་སྡོམ་པ་ཟེར་དུས་ཀྱི་གཙོ་བོ་ལུས་ངག་སྤོང་བདུན་འཁོར་བཅས་སྡོམ་པ་རེད་བ། དཔེར་ན་ངག་གི་ལུས་ཀྱི་ཨ་ནི་སྲོག་གཅོད་པ་མ་བྱིན་པ་ལ་མི་གཙང་བ་བྱེད་པ་སྤངས་པ་བྱས། ཨ་ནི་ངག་གི་རྫུན་ཕྲ་མ་ཚིག་རྩུབ། འོ་དེ་འདྲའི་སྤངས་པའི་སྒོ་ནས་ཨ་ནི་སྡོམ་པ་དེ་ལ་ཨ་ནི་སོ་ཐར་སྡོམ་པ་ཟེར་བ། སོ་ཐར་སྡོམ་པ་ཟེར་དུས་དགེ་སློང་དགེ་ཚུལ་གྱི་སྡོམ་པ། དགེ་སློང་དགེ་ཚུལ་གྱི་སྡོམ་པ་འདི་ཚོ་དེ་ཨ་ནི་ཅིག་ཐེངས་གཅིག་གནས་ནས་ཨ་ནི་ཇི་སྲིད་འཚོ་བའི་བར་དུ་མ་ཤི་བར་དུ་སྲུང་དགོས་ཀྱི་རེད་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ད་གཙོ་བོ་ལུས་ངག་གི་ལས་དང་འབྲེལ་བ་ཡོད་རྒྱུ་རེད། གཙོ་བོ་མིའི་སེམས་ཀྱི་སྟེང་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲའི་ཁས་ལེན་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ཉིན་རེ་ཉིན་རེ་ལེན་ཡོད་ཟེར་བ། དེ་ཉིན་ཞག་ཉིན་ཞག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཆོག་གི་རེད་ཟེར་བ། དེ་ག་ནང་བཞིན་གྱི་སྔགས་ཀྱི་སྡོམ་པ་ཟེར་མཁན་དེ་ཨ་ནི་ད་གཙོ་བོ་ལུས་ངག་ལ་ད་འབྲེལ་ཐུབ་ཀྱི་ཡོད་མ་རེད། གཙོ་བོ་སེམས་ཀྱི་སྟེང་ནས་དེ་འདྲའི་གི་སྔགས་ཀྱི་དམ་ཚིག་དང་སྡོམ་པ་དེ་འདྲ་ཚུལ་བཞིན་བསྲུངས་ནས་ཨ་ནི་དེ་གི་ལྡང་འཇུག་ཟེར་མཁན་གནས་ནས་ཡང་ཉིན་ཞག་ཉིན་ཞག་ལ་སྔགས་ཀྱི་སྡོམ་པ་ཡང་ལེན་ཆོག་གི་རེད་ཟེར་བ། ཚུལ་ཁྲིམས་ཟེར་མཁན་དེ་ཚུལ་དང་ལྡན་པ་སྲུང་བ། ང་རང་ཚོ་ཅིག་ཆོས་ཁས་མ་ལེན་གྱི་ཅིག་རིགས་ན་ཡང་ཨ་ནི་ཁོ་ཅིག་རྐུ་མ་རྐུ་ན་ བཙོན་ཁང་ལ་འགྲོ་དགོས་རེད་ཟེར་ནས་པུ་ལི་སི་རྒྱག་པ་གཞུ་གི་རེད། དེ་འདྲའི་བྱས་ནས་ཁོ་ད་ཁོ་རང་གི་ཁྲིམས་ཀྱི་སྲུང་གི་ཡོད་རེད་བ་ཟེར་བ། དེ་ག་ནང་བཞིན་གྱི་ང་རང་ཚོ་ད་ལྟ་ཚུལ་ཁྲིམས་སྲུང་ཟེར་མཁན་དེ་གཙོ་བོ་མི་ལུས་ངག་ཀུན་སྤྱོད། ལུས་ངག་གི་ཀུན་སྤྱོད། ལུས་ངག་གི་ཀུན་སྤྱོད་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན་དེ་ཚིག་གི་ཏིང་ངེ་འཛིན་སྐྱེ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་རེད་བ། ལུས་ངག་ཀུན་སྤྱོད་ཡག་པོ་ཅིག་སྤྱོད་པ་ངན་པ་དེ་འདྲ་མ་བྱས་པ་ཡིན་ན་དེ་ཚིག་གི་ད་བྱ་བ་སྡུག་ཅག་མང་པོ་ཞིག་ཕར་འགག་འགྲོ་གི་རེད་བ། དེ་འདྲའི་ཡིན་བ་ན་སེམས་སྲུང་ཟེར་གཙོ་བོ་མི་སེམས་སྲུང་དགོས་རེད་བ། ང་ཚོ་ལུས་ངག་གི་བྱ་བ་སྡུག་ཅག་བྱེད་ཡ་གང་ག་དེ་སེམས་ཀྱི་སྟེང་ནས་ཡོང་དགོས་རེད་བ། སེམས་སྡུག་ཅག་དྲན་ནས་ཨ་ནི་མི་ལ་ཅིག་ཁ་བཏང་ཡ། སེམས་ཀྱི་སྡུག་ཅག་དྲན་པའི་ཐོག་ནས་ཨ་ནི་མི་ལ་ཅིག་འཁྲུག་པ་རྒྱག་ཡ། མི་ལ་རྒྱག་རེས་རྒྱག་ཡ། འདི་འདྲའི་མང་པོ་ཅིག་ཡོང་གི་འདུག་བ། སེམས་དེ་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། མི་མཐུན་ཕྱོགས་ཡོང་ཡ་བཀག་ཡ་སེམས་སྲུང་དགོས་ཀྱི་རེད་ཟེར་བ། ང་ཚོ་གི་ངག་དང་ལུས་གཉིས་དེ་སེམས་ཀྱི་གཡོག་པོ་འདྲ་ཆགས་བསྡད་རེད་ཟེར་བ། སེམས་ཀྱིས་ཁོས་ཅིག་ད་ཕར་རྒྱག་རེས་རྒྱག་པ་ཟེར་ན་ལམ་སང་ལུས་ཀྱིས་ཕར་མཆོང་ཆོག་ཆོག་སེམས་ཀྱི་གཏིང་ནས་ཀུན་སློང་ཅིག་ཁྱེར་ནས་ང་མི་ལ་སྡུག་ཅག་ལབ་པ་ཟེར་ན་ལམ་སང་ཁ་ནས་སྡུག་ཅག་ཐོན་ཆོག་ཆོག་འདི་འདྲའི་ཡོང་ཚེ་ལུས་སེམས་གཉིས་དེ་སེམས་ཀྱི་མར་གཡོག་པོ་འདྲ་བོ་ཅིག་དེ་འདྲའི་ཡིན་བ་དང་གཙོ་བོ་སེམས་དེ་སྲུང་ནས་དངོས་གནས་དྲང་གནས་དཔེ་མཚོན་འདྲ་བོ་ཞུ་བ་ན། དཔེར་ན་ཕར་ལ་མི་ལ་གནོད་སྐྱེལ་གྱི་བསམ་པ་འདྲ་བོ་ཅིག་འདུག་སྐྱེས་སོང་ན། ད་འདི་སྡུག་ཅག་རེད། འདི་ཡག་པོ་མེད། འདི་སྐྱེས་ན་འདི་སྡུག་ཅག་རེད། འདི་འདོད་ཆགས་རེད། འདི་ཁོང་ཁྲོ་རེད། སྡིག་པ་རེད་བསམ། དེ་འདྲའི་ཅིག་ཤེས་བཞིན་གྱི་བྱ་ར་བྱས་ནས་འདི་བཀག་པ་ཡིན་ན་འདི་ལ་སེམས་སྲུང་ཟེར་ལབ་དགོས་རེད། དཔེ་མཚོན་འདྲ་བོ་ཞིག་རེད་བ། ད་དེ་རིང་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ཨ་ནི་སྙིང་རྗེ་ཆེན་པོ་སྒོམ་ཡ་བྱས། ད་འདི་ནས་ཀྱི་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ནས་ད་ང་རང་ཚོ་སྦྱིན་པ་ཆེ་ཆུང་ག་འདྲས་བཏང་བ་ཡིན་ན་ཡང་། སྦྱིན་པའི་རྫས་ལ་ཆེ་ཆུང་ཡོད་མ་རེད་ཟེར། ཀུན་སློང་གི་ཐོག་ནས་ཅིག་དེ་འདྲའི་གི་ཅིག་བྱང་ཆུབ་སེམས་འདྲ་བོ་ཟིན་པའི་ཨ་ནི་སེར་སྣ་མེད་པའི་ཐོབ་ཡ་སེར་སྣ་མེད་པ་བཏང་ཡ་དེ་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་འོ་གཙོ་བོ་འདི་འདྲ་ཡིན་ཟེར་བ། ད་དྲི་བ་ཡོད་ན། Does anyone have any questions? ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ལཀྵྨ་ཎི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཡིས། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཨ་ལས་ཚིག་གཅིག་ལས་ཤར་བ། ད་དེ་རིང་འདི་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་སྐར་ང་ཚོ་འགྲོ་ཕན་གླིང་གིས་གོ་སྒྲིག་ཞུས་ནས་ད་དགོང་དག་མིའི་གོང་ས་མཆོག་གི་ཞབས་རིམ། ཨ་ནི་གནས་བཅུ་དང་འབྲེལ་བའི་རྣམ་རྒྱལ་ཚེས་མཆོག་ད་ནམ་རྒྱུན་ཕ་གའི་རྒྱ་གར་ལ་ཤར་རྩེ་གྲྭ་ཚང་གིས་ག་དུས་ཡིན་ནའི་གནང་བསྡད་པ། ད་དེ་ག་ནང་འགྲོ་ཕན་གླིང་ལ་བསྡད་གོང་ས་མཆོག་གི་ཞབས་རིམ། ད་དེ་རིང་འཁྲུངས་སྐར་ལ་དུས་ཆེན་བྱས་ནས་གནང་བསྡད་པ་རེད། ཨ་ནི་རིན་པོ་ཆེ་ད་ལྟ་ཕ་གའི་ཨ་རི་ལ་གཤག་བཅོས་བྱས་ནས་དཔེ་མི་སྲིད་པའི་དྲག་སྐྱེད་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་ཚང་མས་ཀྱིས་ད་འགྲོ་ཕན་གླིང་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་དེ་རོ། གོང་ས་མཆོག་ཚང་མས་ཀྱིས་ད་ཨ་ནི་ཐུགས་སྨོན་སྐྱབས་འཇུག་མྱུར་དུ་དྲག་སྐྱེད་ཡོང་བ་དང་སྐུ་ཚེ་མཛད་འཕྲིན་རྒྱས་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་།